དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་འདིའི་ནང་ལ་དེ་ནས་ངེད་ཀྱིས་ད་ལྟ་མི་བི་བཟོ་གྲྭ་གི་བཟོས་འཇོག་གི་ད་ལྟ་མི་བི་ཨ་ནི་ཨེག་སོ་སི་ལབ་ཡ་ད་ལྟ་སྐུད་མེད་ཨ་ནི་ད་རྣ་ཅོག་ཉན་ས་དེ་འདྲ་འདྲ་བོ་ཞིག་འདུག་འོ་དེ་ཨ་ནི་ངས་ངོ་སྤྲོད་བྱས་ན་བསམ་སོང་། སྤྱིར་བཏང་ད་བཟོ་གྲྭ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་རྒྱ་གར་རང་གི་བཟོ་གྲྭ་ཡིན་པ་གང་ཞིག་ལ་དེ་བཟོ་ད་དེ་གི་བཟོ་རྒྱུ་བཟོ་ཡ་ཚང་མ་ཁྱོད་ར་དེ་གི་ཚང་མ་རྒྱ་གར་ནས་ཀྱི་བཟོ་གྲྭ་ཆགས་ཀྱི་ཡོད་རེད། ཁོ་རང་གི་མིང་དེ་ལ་ཨ་ནི་ག་རེ་ཟེར་ན་མི་བི་ཨ་ནི་ཨེག་སོ་ལབ་ཀྱི་འདུག་ཨ་ནི་ཝ་ཡར་ལེ་སི་ཧེཌ་ཕོན་ལབ་ད་གང་ལྟར་གློག་སྐུད་མི་དགོས་ཡོད་ན་ང་ཚོ་ཨ་ཅོག་ཉན་ས་ཅོག་དེ་གི་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་གློག་སྐུད་སྒང་ན་དགའ་ཡ་ཡོད་རེད། ད་ག་ནང་བཞིན་ཁོ་གང་དེ་ཤོག་ག་ནས་བལྟས་པ་ཡིན་ན། Deep and powerful bass ལབ་ད་གང་ལྟར་ང་ཚོ་གི་བེ་སི་ལབ་དུས་ད་གཞས་ཚོ་ཉན་དུས་ཨ་ནི་བིང་བིང་ལབ་ཡ་ཅོ་རོ་དེ་གི་དེ་ཡག་པོ་ཡོད་རེད་ལབ་ད། ད་ག་ནང་བཞིན་ཁོ་རང་ག་ཅིག་དེ་ད་སྐུད་མེད་དྲ་ལམ་སྐུད་མེད་བརྒྱུད་འགྲོ་དགོས་དུས་ཨ་ནི་བུ་ལུ་ཊུ་ཐི་ཅོ་རོ་དེ་ཨ་ནི་5་པོའིན་ཊི་ལབ་ཡ་དེ་འདྲ་བུ་ལུ་ཊུ་ཐི་གསར་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་དེ་ལ་བལྟས་པ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་གློག་རྫས་ཅོ་ར་དེ་ཨ་ནི་ཆུ་ཚོད་12་ནང་གི་རེད་ལབ་ད། ཆུ་ཚོད་12་མ་གཏོགས་གོང་དུ་ཆུ་ཚོད་17་ནང་གི་རེད་ལབ་ད། དེ་བྱས་དེ་ནས་དེ་སྒང་ལ་ད་ཁོ་རང་ཚོ་གི་ཅིག་བཟོ་གྲྭ་གི་དེ་གི་དེ་དང་ད་ཁ་པར་འདྲ་ལ་སོགས་པ་དེ་གི་ཚང་མ་ཡོད་རེད། ཨ་ནི་དེ་དུས་བྱས་ད་དེ་ཚོ་རྒྱབ་ལོགས་དུ་བལྟས་པ་ཡིན་ན་དེ་ཁོ་རང་གི་གཞན་ཅོག་ད་ཁོ་རང་སྐོར་གི་ད་མང་པོ་ཞིག་འདུག་དེ། ཨ་ནི་HD stereo sound ལབ་ཡ་ད་ཁོ་རང་སྒྲ་ཁོ་རང་འགྲོ་སྟངས་འདྲ་བོ་ཞིག་རེད། དེ་བྱས་ཨ་ནི་CD like ལབ་ཡ་དེ་ཁོ་རང་ཚོ་ད་སྒྲ་གི་རིམ་པ་ཅོ་ར་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ག་ནི་super solid bass and powerful driver ལབ། ཌ་རའི་ཝར་ལབ་དེ་ང་ཚོ་ཕ་གིན་སྒྲ་བཏང་ངེས་ཀྱང་དེ་འདྲ་ཡོང་གི་རེད། ད་ང་ལྟར་ཅ་ལག་འདྲ་བོ་ཅོ་ར་དེ་གི་དེ་ནི་ཡག་པོ་ཡོད་ལབ་ལབ་ད་དེ་ལབ་ཡ་བྱས། ད་ག་ནང་བཞིན་གི་གང་ལ་ནི་གི་བྱས་ནི་གློག་རྫས་དེ་ཨ་ནི་ད་ལྟ་ཆུ་ཚོད་17་འདང་ལབ་ད། ངས་ད་ལྟ་དེ་ཉོ་ནས་ཕལ་ཆེར་ཟླ་བ་དགོང་དག་བདུན་ཕྲག་གསུམ་ཡས་ཅིག་འགྲོ་སོང་། ཡིན་ན་བེད་སྤྱོད་རྒྱུན་རིང་པོ་ཞེ་དྲག་བཏང་མེད། དེ་ནི་ད་ལྟ་ཡང་གློག་ཚར་གཅིག་ཟ་དགོས་ཁེལ་མ་སོང་། དེ་བྱས་ད་ག་ནང་བཞིན་ཁོ་རང་ཌི་ཛའིན་དེ་ཚོ་ཡག་པོ་ཡོད་ལབ་ཡ་དེ་རེད། དེ་བྱས་དེ་ནི་དེ་ལ་འོག་ལ་བལྟས་པ་ཡིན་ན་ནི་passive noise cancellation ལབ་ཡ་ཅིག་འདུག་དེ་དེ་ང་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་གཞས་ཉན་བསྡད་དུས་ཕྱི་ལོགས་སྒྲ་དེ་གི་ཚུར་ཡོང་དུས་ཡང་ཕར་ཨ་ནི་བཀག་གི་རེད་ལབ་ཡ་ཅོ་རོ་དེ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ཁོ་རང་གི་བཟོ་ལྟ་ཚོ་ཡག་པོ་ཡོད་རེད་ལབ་ཡ་ཅོ་དེ་བྱས་དེ་དེ་རེད། ད་ག་ནང་བཞིན་གི་བཟོ་ལྟ་ཟེར་ན་ད་དེ་ད་ཁོ་རང་གི་ཅ་ལག་ཅོ་ར་ཁོ་རང་མ་བཟོ་ཡག་གི་མི་ནི་རྒྱུ་ཆ་འདྲ་བོ་ཡག་པོ་ཡོད་ལབ་ཡ་དེ་རེད། དེ་དངོས་གནས་ཡག་པོ་རེད་ཞིག་འདུག་ངས་ལག་པ་འཆང་ཚར་ཡིན། དེ་བྱས་ཨ་ནི་ཁོ་རང་གི་ད་ལྟ་བཟོ་གྲྭ་རང་གི་ནི་ཝེ་རན་ཊི་ལོ་གཅིག་ཝེ་རན་ཊི་སྤྲད་ཀྱི་འདུག་དེ་བྱས་ད་དེ་བྱས་ད་ངས་ཁ་དེ་ཁ་སང་སྔས་མ་ད་ཕྱེ་ནས་ད་ལྟ་ད་ཕྱི་བཏང་ནས་ཕལ་ཆེར་བདུན་ཕྲག་གཉིས་གསུམ་གྱི་འགྲོ་སོང་། ད་དེ་འདྲ་བོ་ཅིག་རེད། ཁོ་རང་གི་ཨ་ཅོ་ཉན་ས་དེ་ངས་ད་ལྟ་ཟུར་བཏོན་ནས་བཞག་ཡོད། ད་དེ་ང་ཚོ་གི་ངས་ད་གིན་ལབ་ཡིན་པ་དང་ཡིན་ཡང་སྐུད་མེད་རེད། དེ་ཡིན་ན་ཡང་ཨ་ནི་གློག་སྐུད་བརྒྱུད་ཉན་ཡ་ལབ་ཡ་དེ་རེད། ཨོག་སི་ཀེ་བལ་ལབ་ཀྱི་འདུག་དེ་ང་ཚོ་དར་སྐུད་ཡག་ག་མ་ག་གཅིག་ཁ་པར་ག་གཅིག་དེ་ལ་ག་ཉན་ན་ཉན་ཆོག་གི་ཡོད་རེད། བྱས་ཙང་དར་སྐུད་ཁོ་རང་གི་རྒྱུ་ཆ་ཡག་པོ་འདྲ་ཞིག་བཏང་བཞག་འདུག་ད་ག་ནང་བཞིན་གྱི་དེ་གློག་སོ་ས་གི་གློག་དར་སྐུད་ཅིག་འདུག་དེ་བྱས་དེ་ནས། ཁོ་རང་གི་ད་བེད་སྤྱོད་བཏང་སྟངས་འདྲ་ཞོ་ར། འོ་དེ་གའི་ཆ་ཚང་ཅིག་དེ་ག་ལ་ཁོ་རང་སི་སི་བ་བྲིས་ཀྱི་འདུག་ད་ག་ནང་བཞིན་གྱི་ད་བཟོ་གྲྭ་དེ་གི་ཡང་ཨ་ཅོ་ཉན་ས་གཞན་པ་དེ་འདྲ་མང་པོ་ཅིག་ཡང་དེ་ལ་ཁོ་རང་ཁྱབ་བསྒྲགས་བྱེད་ཀྱི་འདུག་དེ་བྱས། ད་དེ་ཚོ་བེད་སྤྱོད་བཏང་སྟངས་ཚོ་རེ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 ་བྱས་ན་ཡང་འགྲོ་དེ་གོ་ནི་དེ་བརྙན་རིང་པོ་རུ་ཆགས་འགྲོ་ས་རེད། དེ་བྱས། ད་དེ་ནས་ང་ཚོ་གི་ཨ་ཅོ་ཉན་ས་དང་ངོ་མ་ར་བ་ཞོ་ར་དེ་འདྲ་བོ་ཆགས་ཀྱི་འདུག་ད་ཁོ་རང་གི་འདུག་སེ་བལྟས་པ་ཡིན་ན་དེ་རྒྱུ་ཆ་བཟོས་པ་ལག་པ་འཆང་འོང་དུས་སྐབས་ལ་ཁོ་རང་རྒྱུ་ཆ་ཡག་པོ་ཡོད་ས་སོང་ན་ར་ཆགས་བསྡད་འདུག་དེ་བྱས་ད་ག་ནང་བཞིན་ངས་དེ་གཞས་དེ་ཚོ་དང་དེ་ཚོ་ཉན་དེ་ཚོ་བྱས་པ་ཡིན། སྤྱིར་བཏང་ནས་ད་ལྟ་མི་བི་ལ་ཡག་ཁོ་གི་ཡང་ངས་དེ་སྔོན་ལ་ཡང་ཨ་ཅོ་ཉན་ས་དེ་འདྲ་ཁ་ཤས་ཉོས་ཡིན། དེ་ཡིན་ན་དེ་ག་ཅིག་ང་ཚོ་གི་མའིག་ཅོ་ར་ང་ཚོ་ཁ་པར་ཕར་བཏང་ས་དང་སྐད་ཆ་བཤད་ས་དེ་ཡག་པོ་ཞེ་དྲག་མི་འདུག་དེ་ཡིན་ན་དེ་གི་ད་ངས་ཁོ་ཚོ་ཁ་ཤས་ལ་སྐད་ཆ་དྲིས་ཡིན། ད་ལྟ་སྐད་སྒྲ་ཚོ་ག་འདྲ་གོ་གི་འདུག་ལབ་དེ་ད་ལྟ་གོ་གི་འདུག་ཡག་པོ་འདུག་ལབ་ཀྱི་འདུག་དེ་བྱས། དེ་ནས་ཁོ་རང་འདུག་སེ་འདུག་སེ་བལྟས་པ་ཡིན་ན་དེ་དུས་སུ་ག་ཅིག་ད་ཁོ་རང་འདུག་སེ་ཡར་རིང་རུ་བཏང་ཡ་ཡོད་པ་ཚང་མ་འདུག་ད་ག་ནང་བཞིན་གྱི་ཁོ་རང་ཡར་མར་འདུག་སེ་བྱེད་ག་འདུག་སེ་བྱེད་ཡ་ཡོད་པ་བྱས་དེ་དུས་སུ་འདུག་སེ་བྱས། འདུག་སེ་བྱས་ནས་མ་ནི་ཁོ་རང་ཡང་ཏག་ཏག་ཅིག་བླུགས་ས་འདུག་སེ་མ་ཏག་ཏག་བླུགས་ཆོག་ཡ་འདྲ་བོ་བྱས། ད་ག་ནང་བཞིན་ཁོ་རང་དེ་གང་ལ་བལྟས་པ་ཡིན་ན་ད་དེ་ནི་འབེལ་པོ་འདྲ་བོ་ཡག་པོ་ཞིག་འདུག་འབེལ་པོ་ཞིག་རེད་ཤག་ད་ག་ནང་བཞིན་གྱི་དེ་ཁོ་རང་གི་ཡིན་པ་ཡིན་ན་དེ་ཚང་མ་ཀོ་བ་ཡི་རེད་ཤག་ཡིན་ན་ཡང་དེ་རྒྱུ་ཆ་འབེལ་པོ་བཏང་གི་འདུག་ད་ག་ནང་བཞིན་དེ་དེ་ཚོ་ཡིན་པ་ཡིན་ན་ད་ག་རང་བཞིན་འབེལ་པོ་ཞིག་ཡག་པོ་ཆགས་རེད་ཤག་དེ་བྱས་ད་ད་ག་ནང་བཞིན་ཁོ་ལས་ང་ཚོ་ཟུར་བལྟས་པ་ཡིན་ན་ཨ་ནི་དེ་ལ་ང་ཚོ་གི་ད་ལྟ་གོང་ད་གིན་ཞུ་ཡ་ནང་བཞིན་རེད། གལ་སྲིད་དར་སྐུད་སྒང་ནས་ཉན་གི་ཡོད་པ་ཡིན་ན་ཨ་ནི་དར་སྐུད་རྩེ་གཅིག་དེ་སྒང་ལ་དགའ། ཨ་ནི་རྩེ་གཅིག་ད་ལྟ་ཨ་ནི་ཁ་པར་དང་ག་རེ་དགའ་ག་འདུག་སྒང་ནས་ཉན་ན་ཉན་ཆོག་གི་རེད། ད་ག་ནང་བཞིན་ཁོ་རང་ལ་བུ་ལུ་ཊུ་ཐི་དེ་རིམ་པ་ལྔ་པ་དེ་ཡོད་ལ་ས་དེ་ག་ནང་བཞིན་བྱས། དེ་ནས་དེ་ལ་དེ་ཁོ་རང་གློག་ས་ས་བྱས། ཨ་ནི་དེ་ནས་དེ་ལ་སྐད་ཆེ་ཆུང་བཏང་ས་དེ་བྱས། དེ་ནས་དེ་ལ་ཡ་མཐུད་ས་ཡོད་ར། འོ་མཐུད་ས་འདྲ་བོ་དེ་འདུག་ད་དེ་མཐུད་པ་ལ་ང་ཚོ་གི་འདུག་ཨ་ནི་དེ་ག་ད་ལྟ་ང་ཚོ་གི་ཡ་པར་ས་ཡོད་ར། དེ་ལ་འདུག་རྒྱུན་རིང་གནས་བསྡད་པ་ཡིན་ན། དེ་ནས་ཁོ་རང་འདི་སྒྲ་ཉན་བསྡད་པ་ཡིན་ན་པེ་རིང་ལབ་ཡ་ཅིག་སླེབས་ཡོང་གི་འདུག་དེ་སྣེ་ལེན་པ་བསྡད་བསྡད་རོ། ཨ་ནི་རྒྱུན་རིང་ཙམ་བསྡད་བྱས་པ་ནི་pairing ལབ་ཞིག་སླེབས་འོང་། དེ་སླེབས་འོང་དུས་དེ་ནས་ང་ཚོ་ཕར་ཕྱོགས་ཁ་པར་ནས་མཐུད་པ་ཡིན་ན་ཨ་ནི་མཐུད་ཐུབ་ཀྱི་འདུག་ཨ་ནི་དེ་ག་ལ་ང་ཚོ་ཟུར་དེ་བལྟས་པ་ཡིན་ན་གློག་ཁོ་རང་ཅིག་ཨ་ནི་སྔོན་པོ་དང་དམར་པོ་གཉིས་ཚུམ་ཚུམ་ཚུམ་འབར་དེ་དང་དེ་འབར་དེ་དུས་ད་ང་ཚོ་ཁ་པར་གཞན་མ་ནས་ཕར་མཐུད་ཡག་གི་ཅིག་ཡོད་རེད། དེ་བྱ་དགོས་རེད། དེ་མ་གཏོགས་ཡང་ཁ་ཕྱེ་བ་ཙམ་གྱིས་ཕར་མཐུད་ན་ཡང་ཏག་ཏག་ཅིག་མཐུད་ཐུབ་ཀྱི་མི་འདུག་དེ་བྱས། ད་ག་ནང་བཞིན་གྱི་ད་ཁོ་རང་གི་ངས་ད་བདུན་ཕྲག་གཅིག་ཙམ་བེད་སྤྱོད་བཏང་རེད། དེ་ནི་གློག་རྫས་སུ་ད་ལྟ་ད་ཆ་གང་ཅིག་ངས་བསགས་མེད། ད་ག་རང་བསྡད་བསྡད་ཤག་ད་ག་ནང་བཞིན་གྱི་ཁོ་རང་གི་སྒྲ་ཡིན་པ་ཡིན་ན་ད་ཁོ་རང་དེ་གོང་ཚད་དེ་ལ་གོང་ཚད་དེ་ལ་དཔག་པའི་ནི་ཁོ་རང་ཡག་ཐག་ཆོད་རེད་ཅིག་རེད་ཤག་དེ་གང་ལས་ད་ལྟ་དེ་འདྲ་བོ་ཅིག་མ་ཡིན་ན་ད་སྒོར་མོ་1700་800་ཟེར་བ་དེ་འདྲ་ཅིག་ནང་ལོགས་སླེབས་ཡོང་དགོས་རེད། བྱས་ཙང་ཁོ་རང་དེ་ཚོ་བཟོ་ལྟ་དེ་ཚོ་དང་ཁོ་རང་གི་ད་རྒྱུ་ཆ་འདྲ་བོ་ཅིག་ར་འོ་དེ་གས་དེ་དཔེ་ཡག་པོ་འདུག་འོ་དེ་འདྲ་ཞུ་ཡ་ཡིན། ད་གལ་སྲིད་ཨ་ནི་དེ་ཉོ་གི་ཡོད་པ་ཡིན་ན་ངས་དེ་ཉོ་ས་གི་དྲ་ཐག་དེ་གས་ཚང་མ་ཨ་ནི་བརྙན་ཐུང་ད་ག་རང་འོག་ལ་བཞག་བཞག་གི་ཡིན། ཐུགས་རྗེ་ཆེ། དེ་ནས་བརྙན་ཐུང་དེ་ད་ཅིག་ཡང་ཕན་ཐོགས་པོ་བྱུང་པ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ།